ཁྱེད་རང་ཁོང་ཁྲོ་ཟ་ན་ནི་མི་གཞན་པ་ལ་ཚིག་ངན་པ་སྨྲ་བ་དང་། དེ་ནས་ཡང་དེ་བར་ལ་ལག་པ་བརྐྱང་དགོས་ཁེལ་བ་འགྲོ། དེ་འདྲའི་གང་ལྟར་ནི་འཁྲུག་པ་འགྲོ་བྱུང་། དེ་བྱུང་ཚར་བའི་རྗེས་ལ་ཨ་ནི་ཁོང་ཁྲོ་ཞིག་ཚར་བའི་རྗེས་ལ། ད་དེ་རིང་ད་ངས་དེ་འདྲའི་སྐད་ཆ་བཤད་པ་དེ་བྱུང་འགྲིག་མ་སོང་ཡ། སྐད་ཆ་བཤད་སྟངས་འགྲིག་མ་སོང་ཡ། ཁོ་ལག་པ་བརྐྱང་ཡ་དེ་འགྲིག་མ་སོང་ཡ་ཟེར་ནས་ཨ་ནི་འགྱོད་པ་སྐྱེ་བ་འགྲོ་ནི་བྱུང་མྱོང་བས། ཡང་ད་དེ་ཁོང་ཁྲོ་དེ་ཡག་པོ་མི་འདུག་ཡ། ཆོ་ད་དེ་སོ་སོ་ལ་ཕན་གྱི་མི་འདུག་གཞན་པ་ལ་ཕན་གྱི་མི་འདུག་ཅིག་ཉུང་རུ་གཏང་དགོས་ཀྱི་འདུག་བསམ་པའི་བསམ་པ་དེ་འདྲ་བྱུང་མྱོང་བས། ད་དེ་རིང་ང་ཚོ་བརྙན་འདི་གི་ནང་ལོགས་ལ་ཨ་ནི་ཁོང་ཁྲོ་ཉུང་རུ་གཏོང་སྟངས་དང་དེ་ཚོའི་སྐོར་ལ་ང་ཚོ་སྐད་ཆ་བཤད་ཀྱི་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་རེག་པ་ཡིན། ངེད་ཀྱི་ཡུ་ཊུབ་ཀྱི་ཆེ་ནལ་འདི་གི་ནང་ལོགས་ལ་ཨ་ནི་ནང་ཆོས་ཀྱི་རྣམ་གཞག་མང་པོ་ཅིག་ཨ་ནི་གོ་བདེ་བོ་བྱས་ནས་འགྲེལ་བཤད་བྱེད་ཀྱི་ཡོད། ད་དེ་རིང་ང་ཚོ་ཁ་སང་སྔ་མའི་གི་ད་རྩ་ཉོན་དྲུག་ད་ཉོན་མོངས་ཆ་ཚང་གི་རྩ་བ་ཡིན་མཁན་དེ་འགྲོ་བའི་གི་ཨ་ནི་རྩ་ཉོན་དྲུག་གི་ནང་ལོགས་ནས་དང་པོ་འདོད་ཆགས་ཀྱི་སྐོར་དེ་ང་ཚོ་སྐད་ཆ་བཤད་ཟིན་པ་རེད། ད་དེ་རིང་ང་ཚོ་གཉིས་པ་ཁོང་ཁྲོ་གི་སྐོར་ལ་སྐད་ཆ་ཞུ་གི་ཡིན། ད་སྐད་ཆ་ཞུ་སྟངས་དེ་ཚོ་རིམ་པ་བཞི་གི་ནང་ལོགས་ནས་ཞུ་གི་ཡིན། དང་པོ་དེ་ག་རེ་ཟེར་ན་ནི་ཁོང་ཁྲོ་ལབ་ན་ག་འདྲ་བྱས་ལབ་ཀྱི་ཡོད་རེད་ཟེར་ལབ་ནས་ཁོང་ཁྲོ་གི་དོན་དག་དེ་བྱས། ཁོང་ཁྲོ་ངོས་འཛིན་དགོས་དུས་ཙམ་པ་ལ་འདི་ཁོང་ཁྲོ་རེད་འདུག་ཨ་ཟེར་ཞིག་དགོས་ཀྱི་ཡོད་རེད་བ། བྱས་ཙང་ཁོང་ཁྲོ་གི་དོན་དག་དེ་བྱས། གཉིས་པ་དེ་ཡང་ནི་ཁོང་ཁྲོ་གི་ལས་ཀ་ག་འདྲ་བྱེད་ཀྱི་ཡོད་རེད། ར། ཁོང་ཁྲོ་གི་ལས་ཀ་བྱེད་སྟངས་དེ་བྱས། ཨ་ནི་གསུམ་པ་དེ་ད་ཡིན་ན། ཁོང་ཁྲོ་གི་ལས་ཀ་དེ་བྱེད་ཀྱི་ཡོད་ན་ཁོང་ཁྲོ་གི་སྐྱོན་ག་རེ་ཡོད་རེད། གཅིག་བྱས། ཁོང་ཁྲོས་ང་ཚོ་ལ་ག་འདྲ་གནོད་ཀྱི་ཡོད་རེད་ཟེར་ཞུ་ར། གསུམ་བྱས། བཞི་པ་དེ་ད་ཁོང་ཁྲོ་གི་དེ་འདྲ་གནོད་ཀྱི་ཡོད་ན་ད་ཉུང་རུ་གཏང་དགོས་ཀྱི་འདུག་ཉུང་རུ་ག་འདྲ་གཏང་དགོས་ཀྱི་རེད། ཡང་ན་ཁོང་ཁྲོ་དེ་རྦད་དེ་ཁོ་རང་མེད་པ་བཟོ་གི་ཡིན། མེད་པ་ག་འདྲ་བཟོ་དགོས་ཀྱི་རེད་ཟེར་ད། འོ་དེ་འདྲའི་སྐོར་གྱི་ཐོག་ནས་ཨ་ནི་བཞིའི་ཐོག་ནས་སྐད་ཆ་ཞུ་གི་ཡིན། ད་དང་པོ་ཁོང་ཁྲོ་གི་དོན་དག་དེ་ག་འདྲ་ཞིག་ལབ་ཀྱི་ཡོད་རེད་ཟེར་བ་ཡིན་ན། ཨ་ནི་ཁོང་ཁྲོ་ཟེར་དེ་ལ་གཙོ་བོ་ཁྱད་ཆོས་གཉིས་ཚང་དགོས་ཀྱི་ཡོད་རེད། ཁྱད་ཆོས་གཉིས་དེ་དང་པོ་དེ་ག་རེ། སོ་སོ་གིས་བཟོད་མི་ཐུབ་པ། བཟོད་པ་སྒོམ་མི་ཐུབ་པ། སོ་སོ་གིས་བཟོད་མི་ཐུབ་པ་དེ་གཅིག་བྱས། བཟོད་མི་ཐུབ་པའི་རྐྱེན་གྱིས་ཁྱད་ཆོས་གཉིས་པ་ཨ་ནི་གཞན་ལ་གནོད་པ་བྱེད་ཀྱི་ཨ་ནི་སེམས་པ་སྐྱེ་བཅུག་མཁན་གྱི་ཤེས་པ་རྩུབ་པོ་གཅིག་ར། དེ་འདྲ་གཅིག་ལ་ཁོང་ཁྲོ་ཟེར་གྱི་ཡོད་རེད། ད་ཡིན་ན་དེ་འདྲ་ཡིན་ན་ཁོང་ཁྲོ་ཟ་ས་གི་ཡུལ་ག་ཚོད་ཡོད་རེད། ཁོང་ཁྲོ་ཟ་ས་རིགས་ག་ཚོད་ཡོད་ཟེར་ལབ་པ་ཡིན་ན། ཁོང་ཁྲོ་ཟ་ས་གི་ཡུལ་དཔེ་ཆ་ནང་ལ་མི་འདྲ་བ་གསུམ་གསུང་གི་ཡོད་རེད། གཅིག་དེ་ག་རེ་ཟེར་ན་སེམས་ཅན་གཞན། གཞན་སེམས་ཅན་ལ་ཁོང་ཁྲོ་ཟ་ཡ་གཅིག་བྱས། གཅིག་དེ་སོ་སོ་གི་སྡུག་བསྔལ་བསམ་ལ་ལྟ་ནས་ཁོང་ཁྲོ་ཟ་ཡ། སོ་སོ་གི་སྡུག་བསྔལ་ལ་ཁོང་ཁྲོ་ཟ་ཡ། ད་དཔེར་ན་སོ་སོ་ཡར་མར་འགྲོ་ནས་རྐང་པ་དེ་ཅོག་ཙེ་ཅོག་ཙེ་བརྡབས་པ་འདྲ་བོ་དང་དེ་འདྲ་ཡིན་ན་ཨ་ནི་ཁོང་ཁྲོ་ཟ་ཡ་ལ་ཕ་ལ་ནི་ཁོང་ཁྲོ་ཟ་ཡ་ཡོང་གི་ར། ཡང་ན་གཅིག་དེ་ག་རེ་ཟེར་ན་སོ་སོ་ང་ནམ་རྒྱུན་ནས་ཡར་མར་ལས་ཀ་བྱེད་མཁན་འདྲ་བོ་དེ་འདྲ་ཡིན་ན་སོ་སོ་གི་ལས་ཀ་བྱེད་དུས་སོ་སོ་གི་དཀའ་ངལ་འདི་ད་ལས་ཀ་བྱེད་ཀྱི་ཡོད་ན་ནང་ལ་བསྡད་ཀྱི་ཡོད་ན་འདྲ་གང་ལྟར་སོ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 ་གི་དཀའ་ངལ་མང་པོ་ཅིག་བསམ་བློ་འཁོར་ནས་ཨ་ནི་ཁོང་ཁྲོ་ཟ་ཡོང་བ་ཞིག་ཡོང་གི་ར། གཅིག་གཅིག་འགྲིག་གཉིས་གཉིས་འགྲིག་མི་འདུག་ཁོང་ཁྲོ་ཟ་ཡོང་གི་ར། དེ་བྱས་སོ་སོ་གི་སྡུག་བསྔལ་ལ་ཁོང་ཁྲོ་ཟ་ཡ་ཅིག་གསུམ་པ་དེ་འདི་འདྲ་བའི་གི་སྡུག་བསྔལ་ཡོང་ས་གི་གནས་ག་རེ། སྡུག་བསྔལ་ཡོང་ས་གི་གཞི་ག་རེ་ཤག་དེ་ལ་ཁོང་ཁྲོ་ཟ་ཡ། ད་དེ་ཕར་ཚུར་ཅོག་ཙེ་འདྲ་བོ་ལ་བརྡབས་པ་ཡིན་ན་ཅོག་ཙེ་ལ་ཁོང་ཁྲོ་ཟ་ཡ་ར། འོ་དེ་འདྲའི་གི་ཨ་ནི་ཁོང་ཁྲོ་ཟ་ས་གི་ཡུལ་མི་འདྲ་བ་གསུམ་གསུང་གི་ཡོད་རེད། ད་ཡང་ང་ཚོ་དེ་ནམ་རྒྱུན་ཁོང་ཁྲོ་ཁོང་ཁྲོ་ཅིག་བཤད་ཀྱི་འདུག་ཡང་ན་ང་ཚོ་ཉོན་མོངས་ཚོ་ཚོ་བཤད་དུས་ཙམ་པ་འདོད་ཆགས་ཞེ་སྡང་གཏི་མུག་ནི་ཞེ་སྡང་ཟེར་གྱི་བཤད་ཀྱི་ཡོད་ར། ཞེ་སྡང་ཞེ་སྡང་ཟེར། ད་ཞེ་སྡང་དང་ཁོང་ཁྲོ་གཉིས་ལ་ཁྱད་པར་ཡོད་རེད་ཡོད་མ་རེད་ཟེར་ལབ་པ་ཡིན་ན་ཁོ་གཉིས་གཉིས་ལ་སྤྱིར་བཏང་གི་ཁྱད་པར་གང་ཡང་ཡོད་མ་རེད། གཅིག་པ་རེད། དོན་དག་གཅིག་པ་རེད། ད་ཡིན་ན་ཡང་རྗེས་ལ་ང་ཚོ་སྐད་ཆ་སླེབས་ཀྱི་རེད་མ་འོངས་པ། ད་ལྟ་དེ་ཉེ་ཉོན་ཉི་ཤུ་གི་ནང་ལོགས་ནས་ཁྲོ་བ་ཟེར་ཞིག་སླེབས་ཡོང་གི་ཡོད་རེད། ཁྲོ་བ་དང་ཁོང་ཁྲོ་གཉིས་ལ་ཁྱད་པར་ཅིག་ཤེས་ཀྱི་རེད། དེ་ཡང་རྗེས་མ་ང་ཚོ་ཁྲོ་བ་སྐད་ཆ་བཤད་དུས་ཙམ་པ་ལ་ང་ཚོ་བཤད་ཆོག་གི་ར། འོ་འདི་འདྲ་བྱས་རེད། གང་ལྟར་འདི་བྱས། ད་ཁོང་ཁྲོ་གི་དོན་དག་དེ་འདི་འདྲ་བྱས། གང་ལྟར་གཙོ་བོ་ཁྱད་ཆོས་གཉིས་ཡོད་མཁན་ཞིག་རེད་དོ། སོ་སོ་གིས་བཟོད་མི་ཐུབ་པ་ཅིག་དང་ཨ་ནི་འདི་ལ་བརྟེན་ནས་གཞན་ལ་གནོད་པ་སྐྱེལ་འདོད་ཀྱི་སེམས་པ་སྐྱེ་བཅུག་མཁན་ཞིག་སྐྱེ་བཅུག་མཁན་གྱི་ད་སེམས་བྱུང་རྩུབ་པོ་ཅིག་ལ་ཁོང་ཁྲོ་ཟེར་ལབ་ཀྱི་ཡོད་རེད། འདི་བྱས་ལ། ད་འདི་ཁོང་ཁྲོ་བྱས། ད་གཉིས་པ་དེ་ཁོང་ཁྲོ་གི་ལས་ཀ་བྱེད་སྟངས་དེ་རེད། ད་ཁོང་ཁྲོ་གི་ལས་ཀ་ག་འདྲ་བྱེད་ཀྱི་ཡོད་ཟེར་ན། ད་ནི་ང་ཚོ་ཁ་སང་གི་འཕྲོས་ནས་མར་སྐད་ཆ་བཤད་ན་འདོད་ཆགས་ལ་དཔེ་སྦྱར་ན། འདོད་ཆགས་ཀྱིས་ང་ཚོ་ག་རེ་བྱེད་ཀྱི་ཡོད། ཕར་ཕྱོགས་ཀྱི་ཡུལ་དེ་དམིགས་བསལ་གྱི་སྙིང་རྗེ་མོ་འདུག་ཟེར་ནས་དཔེ་ཁོ་རང་གིས་ཧར་རོ་རྒྱང་ནས་རེད། དཔེ་ཧར་ཞེ་པོ་རྒྱང་ནས་སྙིང་རྗེ་མོ་ཞེ་པོ་འདུག་ཧར་རྒྱང་ནས་ཨ་ནི་སུ་ཡུལ་སུ་འཇུག་བཅུག་ཡོད་རེད། དེ་ནང་བཞིན་ཁོང་ཁྲོ་གིས་ཡང་དཔེ་ཧར་རྒྱང་ནས་ཕར་ཕྱོགས་འགྲིག་གི་མི་འདུག་གཅིག་འགྲིག་གི་མི་འདུག་ཕར་ཕྱོགས་ཀྱི་སྐྱོན་ལ་ཧར་རྒྱང་ནས། སྐྱོན་ལ་ཧར་རྒྱང་ནས་ཨ་ནི་ཕར་ཕྱོགས་ལ་ད་ཁོ་ལྡོག་བཅུག་ཡོད་རེད། འདི་འདྲ་བོ་ཅིག་འདོད་ཆགས་ཁོང་ཁྲོ་གི་ལས་ཀ་བྱེད་སྟངས་ཅིག་རེད། འདི་ཡིན་དུས་ཙམ་པ་ལ་ད་ཁོང་ཁྲོ་གིས་ཧར་ཞེ་པོ་རྒྱང་དུས་ཙམ་པ་ལ་ག་རེ་བྱེད་ཀྱི་རེད་ལབ་ན། ང་ཚོ་བསམ་བློ་ནང་ལོགས་ལ་སྐྱོན་རྐྱང་རྐྱང་བསམ་བློ་འཁོར་བཅུག་གི་ཡོད་རེད། ད་ང་ཚོས་དཔེ་བཞག་གིན་ད་ང་ཚོ་ནང་ལོགས་ད་ང་ཚོ་མི་མང་པོ་སུ་ཡིན་ན་མང་པོ་ཅིག་སོ་སོ་གི་སྤུན་ཀྱག་མཉམ་པོ་འཁྲུག་པ་ཤོར་མྱོང་བ་ཡོད་ཀྱི་རེད། སོ་སོའི་གྲོགས་པོ་མཉམ་པོ་འཁྲུག་པ་ཤོར་བ་ནི་ཡོད་ཀྱི་རེད། ད་གྲོགས་པོ་དང་དེ་འདྲ་གི་མཉམ་པོ་འཁྲུག་པ་ཤོར་ཡོང་དུས་ཙམ་པ་ལ་བྱས་ཙང་གྲོགས་པོ་རེད། ད་གང་གྲོགས་པོ་རེད་དུས་ཙམ་པ་ལ་སྔོན་མ་སོ་སོ་ལ་གནས་སྟངས་མང་པོ་ཅིག་ལ་ཕན་ཐོགས་ཆེན་པོ་བྱེད་ཡོད་རེད། ད་ཁོང་ཁྲོ་ཟ་དུས་ཙམ་པ་ལ་ཕན་ཐོགས་བྱེད་པ་ཚོ་ཁྱོན་དྲན་གྱི་མ་རེད། དྲན་གྱི་མི་འདུག་སྔོན་མ་གཅིག་མི་འགྲིག་པ་ཞིག་གི་སོ་ཙང་ཡར་དྲན་ཡོང་གི་འདུག་ད་འདི་ནི་ང་ཚོ་ཁ་ནས་ལབ་སྟངས་མ་འགྲིག་ཁ་ནས་ཚིག་ངན་པ་ཤོར། ཁྱོད་སྔོན་མ་འདི་གཅིག་གཅིག་བྱས་ཡིན་པ། གཅིག་གཅིག་གཅིག་བྱས་ཡིན་པ། གཅིག་གཅིག་གཅིག་བྱས་ཡིན་པ་ལབ་ནས་སྡུག་རུས་སྙིང་རྗེ་སོ་ཙང་སུ་དྲན་བཅུག་གི་འདུག་དེ་ནི་ཁོང་ཁྲོ་ལས་ཀ་བྱེད་སྟངས་དེ་རེད། དོན་དག་རྡོག་རྡོག་ག་རེ་ཟེར་ན་ཁོང་ཁྲོ་གིས་ག་རེ་བྱེད་ཀྱི་རེད། རྦད་ཁོ་རང་སྐྱོན་ལ་ཧར་རྒྱང་ནས། སྐྱོན་བརྒྱ་ཆ་10་ཡོད་པ་ཡིན་ན་བརྒྱ་ཆ་70་80་བཟོས་ནས་རྦད་ཧར་རྒྱང་ནས། ཨ་ནི་འདི་ག་ལ་ཨ་ནི་སོ་སོའི་བསམ་བློ་ནང་ལོགས་ལ་སྔན་མ་གི་ཅིག་མི་འགྲིག་པ་ཚོ་ཡ་བླངས་བཅུག་མི་འགྲིག་པ་འགྲིག་བཅུག་ཡ་དྲན་བཅུག་ནས། ཨ་ནི་ཁོང་ཁྲོ་ཡ་མེ་བཙའ་དེ་ལ་ཨ་ནི་ཅིག་ས་སྣུམ་འདྲ་བོ་བླུགས་ནས་ཡང་བསྐྱར་མེ་སྤར་བཅུག་ནས་ར། འོ་འདི་འདྲ་འདྲ་བོ་ཅིག་ཁོང་ཁྲོ་གི་ལས་ཀ་བྱེད་སྟངས་དེ་རེད། ད་ཁོང་ཁྲོ་གི་སྐྱོན་སྐད་ཆ་བཤད་ཡོང་དུས་ཙམ་པ་ལ་དང་པོ་སྔོན་ལ་རྩོད་པ་ཞིག་རྩོད་ཡ་ཞིག་ན་གལ་ཅིག་རྩོད་པ་ཞིག་རྩོད་ན་ཁོང་ཁྲོ་གི་སྐྱོན་ང་ཚོ་ཁོང་ཁྲོ་ལ་སྐྱོན་ལས་དགེ་མཚན་མང་ང་འདུག་ར། ཡོན་ཏན་མང་ང་འདུག་དཔེ་ཆ་བཞག་པ་ཡིན་ན་ལས་ཀ་མང་པོ་ཅིག་ཁོ་མགྱོགས་པོ་སྒྲུབ་ཐུབ་ཀྱི་འདུག་ག་འདྲས་སྒྲུབ་ཀྱི་འདུག་ལབ་པ་ཡིན་ན་ཨ་ནི་ཁོ་དཔེར་ན་ཆ་བཞག་ན་ཅིག་ས་ཆ་ཅིག་གི་ནང་ལོགས་ལ་ཅིག་དྲང་པོ་མ་ཡིན་པའི་གནས་སྟངས་བྱུང་གི་ཡོད་ན་ར། ཅིག་ལ་ཕྱོགས་རིས་བྱེད་ཡ་འདྲ་བོ་དེ་འདྲ་དྲང་པོ་མ་ཡིན་པའི་གནས་སྟངས་བྱུང་གི་ཡོད་ན་ཨ་ནི་ཁོང་ཁྲོ་ཟ། དེ་ཁོང་ཁྲོ་ཟ་བའི་རྐྱེན་གྱིས་ཨ་ནི་ད་སྐད་འབོད་བྱེད་དགོས་ཡོད་ནི་ཨ་འདྲ། ཅིག་མཉམ་པོ་འཁྲུག་པ་རྒྱག་དགོས་ནི་ཨ་འདྲ། རྩོད་རྒྱག་དགོས་ནི་ཨ་འདྲ། དེ་འདྲ་བོ་ཅིག་བྱས་ནས་ཨ་ནི་ཁོ་དྲང་པོ་མ་ཡིན་པ་དེ་ལ་ངོ་ལོག་འདྲ་བོ་སྐད་འབོད་འདྲ་བོ་བྱས་ནས་གང་ལྟར་དེ་ལ་ཁ་གཏད་འདྲ་བོ་བཅག་ནས་ཨ་ནི་ཁོ་ཅིག་དྲང་བདེན་ལ་ང་ཚོ་གི་བསྒྱུར་བཅོས་བཏང་ཐུབ་ཀྱི་འདུག་དེ་འདྲ་ལབ་ཀྱི་ཡོད་རེད། ད་དེ་དམིགས་བསལ་གྱི་ཅིག་གསར་པ་ལབ་བཞག་པ་ཙམ་གྱིས་ང་ཚོ་འདི་བ་ལ་སྐད་ཆ་བཤད་བཞག་པ་རྐྱང་མ་རེད། དེ་ནུབ་ཕྱོགས་ཀྱི་ཞིབ་འཇུག་གི་ནང་ལོགས་ལ་དེ་སེམས་ཁམས་རིག་པ་སྨྲ་བ་དེ་འདྲ་གི་འདི་གི་སྐད་ཆ་བཤད་ཀྱི་ཡོད་རེད། དེ་ལ་Recalibration Theory of Anger ལབ་ཀྱི་ཡོད། ད་དེ་རྣམ་པ་ཚོ་གི་གཟིགས་གནང་དང་ར། དེ་འདྲ་སྐད་ཆ་བཤད་མཁན་ཡོད་རེད། གཅིག་དེ་ང་ཚོ་ཁོང་ཁྲོ་དེ་གིས་ག་རེ་བྱེད་ཀྱི་འདུག་ཟེར་བ་ཡིན་ན། ཨ་ནི་ལས་ཀ་མགྱོགས་པོ་ག་རེ་སྒྲུབ་ཐུབ་ཀྱི་འདུག་ཟེར་ན། དཔེར་ན་སློབ་གྲྭ་ནང་ལོགས་ལ་སྤུ་གུ་ཆུང་ཆུང་དེ་འདྲ་མང་པོ་ཅིག་སྐད་རྒྱབ་ཟང་ངེ་ཟིང་ངེ་ཞེ་པོ་བྱས་ན་དགེ་རྒན་དེ་ཁོང་ཁྲོ་ཟ་ནས། ཨ་ནི་ད་ཁྱོད་ཚོ་ཁ་ཚུམ་འདུག་གི་མི་འདུག་ལབ་ནས་སྐད་རྒྱབ་པ་ཡིན་ན། སྤུ་གུ་ཚང་མ་ཁ་ཚུམ་ཆགས་འགྲོ་གི་འདུག་བྱས་ཙང་ཆ་ཚང་ཅིག་སྟངས་འཛིན་བྱེད་ཐུབ་ཡས་ཀྱི་ནུས་པ་འདུག་ཨ་ནི་སོ་སོ་ནང་ལ་ཡིན་ན་ཡང་ཕ་མས་ཀྱིས་ནས་སྤུ་གུ་དེ་ཚོ་ལ། ཨ་ནི་ཤག་ལ་ཡིན་ན་རྒན་གྱིས་དགེ་ཕྲུག་ལ། ཨ་ནི་ཅིག་ཁོང་སྤུ་གུ་ཅིག་གི་བྱེད་སྟངས་མ་འགྲིག་གིས་ཨ་ནི་ཁོང་ཁྲོ་ཟ། ཁོང་ཁྲོ་དེ་གིས་ཨ་ནི་ཅིག་ལས་ཀ་བྱེད་ནས་ད་གང་ལྟར་ཚོགས་གཏམ་བཏང་དགོས་བྱུང་ནའི་རེད། ག་རེ་བྱེད་དགོས་བྱུང་ནའི་གང་ལྟར་དེ་འདྲ་བྱས་ནས་ཁོ་སྟངས་འཛིན་བྱེད་ཐུབ་ཀྱི་འདུག་གང་ལྟར་ཨ་ནི་ཁོང་ཁྲོ་དེ་ག་རེ་ནས་ལས་ཀ་ཡག་པོ་བྱེད་ཀྱི་ལས་ཀ་ཡག་པོ་བྱེད་ཅིག་ལ་འབུད་རྒྱག་བཏང་བཅུག་མཁན་ཅིག་རེད་ཤག་དེ་རྒྱུ་མཚན་གྱིས་ཁོང་ཁྲོ་དེ་མེད་པ་བཟོ་ཡ་ཅིག་མ་རེད་ཤག་ཁོང་ཁྲོ་དེ་དགོས་ཀྱི་འདུག་ཁོ་ལ་ཡོན་ཏན་འདུག་དགེ་མཚན་འདུག་ལབ་པ་ཡིན་ན། རེད་བ། ད་འདི་ང་ཚོ་ག་རེ་ཟེར་ན་ད་འདི་ཏག་ཏག་ཞིག་ཆགས་ཀྱི་མི་འདུག་འདི་ག་རེ་ཟེར་བ་ཡིན་ན་ད་འདི་གལ་སྲིད་འབུད་རྒྱག་བཏང་མཁན་དེ་ཁོང་ཁྲོ་ཡིན་པ་ཡིན་ན། ད་ཁོང་ཁྲོ་མེད་ན་ཨ་ནི་འབུད་རྒྱག་བཏང་མ་ཐུབ་པ་དགོས་ཀྱི་རེད་བ། དཔེར་ན་མོ་ཊ་འགྲོ་བཅུག་མཁན་དེ་སྣུམ་དེ་གི་རྐྱེན་གྱིས་མོ་ཊ་འགྲོ་བཅུག་གི་ཡོད་ན་ད་སྣུམ་མེད་ན་ཨ་ནི་མོ་ཊ་འགྲོ་མ་ཐུབ་པ་ཞིག་དགོས་ཀྱི་ཡོད་རེད་བ། དེ་ནང་བཞིན་གྱི་དེ་འདྲ་བའི་གི་ལས་ཀ་མང་པོ་ཅིག་བྱས་ཏེ་འབུད་རྒྱག་བཏང་མཁན་དེ་ཁོང་ཁྲོ་རེད་ཤག་དེ་རྒྱུ་མཚན་གྱིས་ཁོང་ཁྲོ་དགོས་ཀྱི་ལབ་པ་ཡིན་ན། ཁོང་ཁྲོ་མེད་ན་འབུད་རྒྱག་བཏང་མ་ཐུབ་པ་ཞིག་དགོས་ཀྱི་ཡོད་རེད་དེ། འདི་རེད་མི་འདུག་ཁོང་ཁྲོ་མེད་པ་ཡིན་ན་ཡང་ལས་ཀ་དེ་ཆ་ཚང་སྒྲུབ་ཐུབ་ཀྱི་འདུག་དཔེར་ན་ཤག་དགེ་རྒན་དང་སློབ་གྲྭ་དང་འདི་བ་ལ་ཡིན་ན་སྤུ་གུ་ལ་ཁོང་ཁྲོ་མ་ལངས་པ་ཡིན་ན་ཡང་སྤུ་གུ་ལ་ནི་ཁོ་སྐད་ཆ་བཤད་པ་ཡིན་ནའི་འདྲ། ཡང་ན་ཅིག་སྐད་ཆ་བཤད་སྟངས་ཀྱི་ཐོག་ནས་ཁོ་སྟངས་འཛིན་བྱེད་ཐུབ་ཡ་ཡོང་གི་ཡོད་ར། ཁོང་ཁྲོ་ཟ་དགོས་ཡ་མི་འདུག་དེ་ནང་བཞིན་གྱི་ཁོ་ས་ཆ་གཅིག་གི་ནང་ལ་འདི་གི་དྲང་བདེན་མ་ཡིན་པའི་གནས་སྟངས་བྱུང་ཡོད་དུས་ཙམ་པ་ལ་དེ་ཚོ་ལ་ཁོང་ཁྲོ་ཟ་དགོས་ཡ་ཡོད་མ་རེད་བ། ཁོང་ཁྲོ་མ་ཟ་བ་ཡིན་ན་སོ་སོ་གི་འདུན་པ་དྲག་པོ་ཞིག་དང་ཨ་ནི་དེ་འདྲས་ཀྱི་གཞན་གྱི་དཀའ་ངལ་དེ་ཚོ་བསམ་བློ་འཁོར་ཡོང་དུས་ཙམ་པ་ལ་དེ་ལ་ཁོ་བྱམས་པ་དང་སྙིང་རྗེ་དང་དེ་ཚོ་འཕྲད་ནས་སྐྱེས་ནས་ཨ་ནི་ཅིག་འདི་ཚོ་གི་སྡུག་བསྔལ་སེལ་ཡས་ཀྱི་བསམ་བློ་ཤུགས་ཆེན་པོ་ཞིག་སྐྱེ་བའི་རྐྱེན་གྱིས་ཨ་ནི་ཁོ་ཞི་བའི་གི་ལམ་ནས་དེ་འདྲས་ཀྱི་ལས་འགུལ་སྤེལ་ཡོད་ར། དཔེར་ན་ང་ཚོ་བདག་ཉིད་ཆེན་པོ་གྷན་དྷི་ཡིན་པ་ཡིན་ན་རྒྱ་གར་གྱི་ནང་ལོགས་ལ་ཞི་བའི་ལམ་ནས་ལས་འགུལ་མང་པོ་སྤེལ་བ་རེད། ཨ་རི་ལ་ཡིན་ན་མར་ཊིན་ལུ་ཐར་ཀིང་ཇུ་ནི་ཡར་གྱིས་ཨ་ནི་མི་རིགས་ནག་པོ་གི་དཀའ་ངལ་མང་པོ་འཕྲད་དུས་འདི་ཚོ་གི་འཐབ་རྩོད་འདི་ཞི་བའི་ལམ་རྐྱང་པའི་ཁོངས་ནས་འཐབ་རྩོད་སྤེལ་ལས་འགུལ་སྤེལ་ཐུབ་ཡོད་རེད། བྱས་དེ་ལ་ཁོང་ཁྲོ་དགོས་ཡ་མི་འདུག་བྱས་ཙང་འདི་རྩོད་པ་འདི་གི་ལན་འདི་འདི་འདྲ་འགྲོ་བ་ཞིག་བསམ་བློ་བཏང་ཡ་ཞིག་ད་ཡིན་ན་ཨ་ནི་ཁོང་ཁྲོ་གི་སྐྱོན་ག་རེ་ཡོད་ལབ་པ་ཡིན་ན་ཁོང་ཁྲོ་གི་སྐྱོན་དེ་ལ་ང་ཚོ་མཐོང་ཆོས་སུ་ཡོད་པའི་ཁོང་ཁྲོ་གི་སྐྱོན་རིགས་མང་པོ་ཞིག་ཡོང་གི་རེད། དཔེ་བཞག་ན་དང་པོ་འདི་ག་རེ་ཟེར་ན་ང་ཚོ་ལས་སླ་བོ་ཧ་གོ་ཡ་དེ་ཁོང་ཁྲོ་ཟ་ཡོང་དུས་ཙམ་པ་ལ་ང་ཚོ་ཐང་ཐང་ཞེ་དྲག་མེད་རྒྱུ་ཆགས་ཀྱི་འདུག་དཔེར་ན་ཆང་བཏུང་བ་ཡིན་ན་ཆང་གི་རྫས་དེ་གིས་ལུས་ཨ་ནི་ལ་ད་ག་ན་གཙོ་བོ་ཀླད་པ་ལ་ཅིག་དཀྲུག་དཀྲུག་བརྒྱབ་ནས་ཀླད་པ་ལ་འགྱུར་བ་འགྲོ་ཞིག་བཏང་ནས་ཅིག་ནམ་རྒྱུན་གྱི་རྒྱུ་མཚན་དྲང་ཐུབ་པའི་ནམ་རྒྱུན་གྱི་གནས་སྟངས་ལ་མ་བཟོས་ནས་དེ་སྨྱོན་པ་བཟོ་འདྲ་ཅིག་བཟོས་བཞག་གི་ཡོད་ར། དེ་ནང་བཞིན་གྱི་ཁོང་ཁྲོ་གིས་སེམས་ལ་དཀྲུགས་ནས་ཡང་ཁོ་སྨྱོན་པ་བཟོ་འདྲ་ཅིག་བཟོས་བཞག་ནས་ཨ་ནི་ཁོ་འདྲ་མ་འདྲ་བྱས་འགྲོ་བྱུང་གི་ཡོད་ར་ཁོང་ཁྲོ་རྐྱེན་གྱིས། དེ་བྱས། བྱས་ཙང་དང་པོ་དེ་ག་རེ་ང་ཚོ་ཤེས་པ་རང་བཞིན་དུ་མི་གནས་པ་ཟེར་ལབ་ཀྱི་རེད་ར། གང་ལྟར་ཨ་ནི་ནམ་རྒྱུན་གྱི་ཤེས་པའི་གནས་སྟངས་ལ་ཁོ་གནས་བཅུག་གི་མ་རེད། ཨ་ནི་གཅིག་དེ་སོ་སོའི་གི་གཉེན་ཉེ་ཚན་རེད། གྲོགས་པོ་གྲོགས་མོ་རེད། དེ་ཚོ་མཉམ་དུ་ཁ་བྲལ་བཅུག་གི་རེད། ཁོང་ཁྲོ་གི་དབང་གིས། གནས་སྟངས་ཆུང་ཆུང་ཅིག་ལ་ཁོང་ཁྲོ་ཟ། ཁོང་ཁྲོ་ཟ་བའི་རྐྱེན་གྱིས་ཨ་ནི་ང་གི་སྐད་ཆ་ཚང་མ་བླངས། བླངས་ནས་ཨ་ནི་དཔེ་ལོགས་ཀ་བཟོས་བཞག་ར། དེ་འདྲ་གི་གནས་སྟངས་མང་པོ་ཞིག་ཁ་བྲལ། ཕ་མ་སྤུན་ཀྱག་དང་ཕ་མ་དང་སྤུ་གུ་ཁ་བྲལ་བ་དང་ཨ་ནི་གཉེན་ཉེ་ཚན་ཁ་བྲལ་བ་དང་དེ་འདྲ་གི་ཁ་བྲལ་གྱི་གནས་སྟངས་མང་པོ་ཞིག་ཁོང་ཁྲོ་གི་དབང་གིས་ཡོང་གི་ཡོད་རེད་བ། ཨ་ནི་གཅིག་དེ་ཁོང་ཁྲོ་ཟ་ནི་སྙིང་རྗེ་མོ་ཆགས་ཀྱི་འདུག་གདོང་ཉེ་རུ་འགྲོ་གི་འདུག་མི་ཁོང་ཁྲོ་ཟ་དུས་ཙམ་པ་ལ་ར། བྱས་ཙང་ཁོང་ཁྲོ་ཟ་དུས་རང་བཞིན་གྱིས་མི་གདོང་ཉེ་བོ་བཟོས་བཞག་གི་འདུག་གདོང་ཉེ་བོ་བཟོ་བྱེད་ལ་དགོས་མ་རེད་བ། སུ་ཡིན་ནའི་གདོང་པ་ལ་དཔེ་འདྲ་མི་འདྲ་བྱེད་དགོས་སུ་ནས་དེ་གཅིག་དྲི་མ་གཏོར་དགོས་སུ་ནས་ག་རེ་བྱེད་དགོས་སུ་ནས་གང་ལྟར་ཡང་ནི་གཅིག་ཡིད་དུ་འོང་བ་ཞིག་བཟོ་ཡའི་ཐབས་ཤེས་བྱེད་ཀྱི་རེད་མ་གཏོགས། གདོང་ཉེ་བོ་བཟོ་ཡི་ཐབས་ཤེས་ངས་ཁག་པོ་ར། བྱས་ཙང་འདི་ཡིན་དུས་ཙམ་པ་ལ་ཁོང་ཁྲོ་འདི་གིས་གདོང་ཉེ་བོ་བཟོ་གི་འདུག་ཨ་ནི་གཅིག་འདི་ང་ཚོ་ཕར་མི་གཞན་པ་ལ་ཁོང་ཁྲོ་ཟ་ཡོང་དུས་ཙམ་པ་ལ་སོ་སོ་ཡང་མི་སྐྱིད་པ། གཞན་ཡང་མི་སྐྱིད་པ། ཁོར་ཡུག་ཁོ་རང་ཅིག་མི་སྐྱིད་པའི་གི་ཅིག་བཟོས་བཞག་གི་འདུག་ཁོང་ཁྲོ་ཟ་དུས། དཔེར་ན་ང་ཚོ་ཁང་པ་ཅིག་གི་ནང་ལ་མི་གཅིག་ཁོང་ཁྲོ་ཟ་ཡོང་དུས་ཙམ་པ་ལ་རང་བཞིན་གྱིས་ཁོང་ཁྲོ་ཟ་མཁན་གྱི་མི་དེ་ད་ཁོ་མི་སྐྱིད་པ་ཡིན་པ་རེད། ད་ཁོང་ཁྲོ་ཟ་ས་དེ་ཡང་ཁོ་མི་སྐྱིད་པ་ཅིག་བཟོས། ཁོར་ཡུག་དེ་གི་ནང་ལ་མི་དྲུག་བདུན་བརྒྱད་ཡོད་པ་ཡིན་ན་ཆ་ཚང་ཅིག་མི་སྐྱིད་པ་བཟོ་གི་འདུག་ཨ་ནི་ཅིག་ཡང་སོ་སོའི་ནང་ལ་གདན་ཁྲི་དཔེ་ཁོ་རང་རྫིག་པོ་ཞེ་པོ་ཡོད། དཔེ་སྐྱིད་མདོག་ཁ་པོ་ཡོད་པ་ཡིན། འདི་སྒང་ལ་གཉིད་ཤོར་རེ་མེད་པ་འདྲ་བོ་ཞིག་ད་མ་ཅིག་ཁོང་ཁྲོ་ཅིག་ཟ་ཡོང་དུས་ཙམ་པ་ལ་ཕར་ཨ་རོགས་རྒྱབ། སོ་སོ་ཨ་རོགས་རྒྱབ་ནས་ཁྱོན་ནས་གཉིད་མི་ཤོར་བའི་བཟོ་ཡ་ཡོང་གི་ཡོད་ར། ད་འདི་འདྲ་འདི་འདྲ་བའི་གི་ཁོང་ཁྲོ་གི་སྐྱོན་གཞན་པ་མང་པོ་ཡོང་གི་འདུག་ང་ཚོ་མཐོང་ཆོས་སུ་ཧ་གོ་ཡ་གི་ཁོང་ཁྲོ་གི་སྐྱོན། དེ་ནི་ཚིག་ངན་པ་ཤོར་རེ་བཟོ་འདྲ་བོ་ད་དེ་འདྲ་མ་ཡོང་གི་ར། ཨ་ནི་ཁོང་ཁྲོ་ཟ་བའི་རྐྱེན་གྱིས་སོ་སོའི་གི་ནོར་ཡང་ཨ་ནི་ཉུང་རུ་འགྲོ་བ། གཉེན་ཉེ་འབྲེལ་ཡང་ལ་ཨ་ནི་ཅིག་གནོད་སྐྱེལ་བ་ཡོང་གི་ར། དཔེར་ན་ང་ཚོ་ཚོང་པ་འདི་ཚོང་ཅ་ལག་ད་ཁོ་ག་རེ་ཡོད་དགོས་ན་ཡོད་རེད། མི་དེ་ཁོང་ཁྲོ་ཚ་བོ་ཞེ་པོ་རེད། ག་རེ་ཡིན་ལམ་སང་ཁོང་ཁྲོ་ཟ་ཡོང་གི་རེད་ལབ་ན་ཨ་ནི་དེ་ལ་མི་འགྲོ་ཡ་ཡོང་གི་ར། བྱས་ཙང་ནོར་ཡོང་ཡ་གི་གོ་སྐབས་དེ་ཉུང་བ། ཨ་ནི་མི་དེ་ཡག་པོ་ད་ཡོད་རེད་དེ། ཁོང་ཁྲོ་ཅིག་ཟ་དུས་ད་ཚ་ཚ་རེད། ད་འདྲེ་ནང་བཞིན་ཡོད་རེད་ད་ལབ་ཡོང་དུས་ཙམ་པ་ལ་ཨ་ནི་ཡང་ཁོ་མི་དེ་ལ་ཐག་ཉེ་བོ་འགྲོ་ཡ་ལ་གཟབ་གཟབ་བྱེད་དགོས་ཡ་ཟེར་འདྲ་བོ་ཞིག་དེ་ཡིན་དུས་མི་དེ་གི་གཉེན་ལ་གནོད་སྐྱེལ་གི་རེད། གཉེན་ལབ་དུས་ཙམ་པ་ལ་མི་དེ་གི་སྐད་གྲགས་ཡོང་ཡ་མིང་ལ་བར་ཆད་བྱེད་ཀྱི་འདུག་བྱས་ཙང་དེ་ཡིན་དུས་དེ་འདྲ་གི་གནས་སྟངས་ཀྱི་ད་ཁོང་ཁྲོ་གི་སྐྱོན་མང་པོ་ཞིག་ད་འདི་ལས་ལྷག་པའི་གི་སྐྱོན་ཆེ་བ་ཅིག་ང་ཚོའི་གི་ཁ་ཐུག་ཧ་གོ་མ་ཐུབ་པ་ཁོང་ཁྲོ་གི་སྐྱོན་ཆེ་བ་ཅིག་ག་རེ་ཡོང་གི་རེད་ཞུས་པ་ཡིན་ན། ད་འདིའི་སྔོན་ལ་ང་ཚོ་འདི་བསམ་བློ་བཏང་ཡ་ད། དཔེར་ན་ང་ཚོ་ཚེས་བཟང་དུས་བཟང་དཔེར་ན་ས་ག་ཟླ་བ་སོགས་འདྲ་བོ། དམིགས་བསལ་ང་ཚོ་གནས་རྩ་ཆེན་པོ་དཔེར་ན་རྡོ་རྗེ་གདན་དང་དེ་འདྲ་ལ་གནས་འགྲོ་ཡོང་དུས་ཙམ་པ་ལ་ད་ང་ཚོགས་བསགས་ཀྱི་ཡིན་ད། ད་དངོས་གནས་ཁོ་རང་ང་བསོད་ནམས་བསགས་ཀྱི་ཡིན་ལབ་ནས་བསོད་ནམས་བསགས་ཡ་གི་ཐབས་ཤེས་ག་རེ་བྱེད་ཀྱི་ཡོད། ཞིག་མང་ཤོས། ར། ད་གཞན་པ་ལ་སྦྱིན་པ་བཏང་དགོས་ན་ཨ་ད་ཁ་ལག་གི་སྦྱིན་པ་བཏང་དགོས་བྱུང་ནའི་རེད། ཡང་ན་ནི་ཁོ་ཅིག་པེ་ཤག་གི་སྦྱིན་པ་བཏང་དགོས་བྱུང་ནའི་རེད། གང་ལྟར་གཙོ་བོ་སྦྱིན་པ་བཏང་ཡག་གི་ཐབས་ཤེས་མང་པོ་བྱེད་ཀྱི་ར། སེམས་ཅན་ཚེ་ཐར་བཏང་དགོས་བྱུང་ནའི་རེད། གང་ལྟར་སྦྱིན་པ་བཏང་ཡག་གི་ཐབས་ཤེས་མང་པོ་བྱེད་ཀྱི་ར། ཡང་གཅིག་འོ་ད་དེ་རིང་ས་ག་ཟླ་བའི་ཚེས་པ་15་རེད། དེ་རིང་ཉིན་མོ་ང་སྨྱུང་གནས་བསྡད་ཀྱི་ཡིན་ད་ལབ་ནས། སོ་སོ་གང་ལྟར་དེ་འདི་འདྲ་འདི་འདྲ་བའི་ཡང་ཚུལ་ཁྲིམས་སྲུང་ཡག་གི་ཐབས་ཤེས་མང་པོ་བྱེད་ཀྱི་ར། སྡོམ་པ་སྲུང་ཡག་གི། ར། ད་དགེ་བསྙེན་གྱི་སྡོམ་པ་བླང་གི་ཡིན་ཟེར་ར། འོ་ད་དེ་འདྲའི་གི་སྡོམ་པ་སྲུང་བའི་ཐབས་ཤེས་མང་པོ་བྱེད་ཀྱི་ར། ད་དེ་ཚོ་གཙོ་བོ་ག་རེ། ཚོགས་དང་བསོད་ནམས་ང་ཚོ་ཚོགས་བསགས་ཡག་གི་ཐབས་ལམ་མང་ཤོས་འདི་ག་རེ་བྱེད་དགོས་རེད། སྦྱིན་པ་བཏང་ཡག་དང་ཚུལ་ཁྲིམས་སྲུང་ཡག་དེ་གཉིས་ཀྱིས་བྱེད་ཀྱི་ཡོད་རེད། ར་འདི་ར། ད་ཁོང་ཁྲོ་ཟ་ཡོང་དུས་ཙམ་པ་ལ་སྐྱེ་བ་བརྒྱ་སྟོང་དེ་འདྲའི་གི་ཨ་ནི་ང་སྦྱིན་པ་བཏང་བ་དང་ཚུལ་ཁྲིམས་སྲུང་བའི་གི་བསོད་ནམས་མང་པོ་ཅིག་ཆ་ཚང་ཅིག་ཨ་ནི་ཁོང་ཁྲོ་ཟ་ཐེངས་རེ་རེ་ལ་དེ་སྐྱེ་བ་བརྒྱ་དང་སྟོང་གི་སྦྱིན་པ་བཏང་བ་དང་ཚུལ་ཁྲིམས་སྲུང་བའི་གི་བསོད་ནམས་དེ་ཚོ་བཅོམ་འགྲོ་གི་ཡོད་རེད་བསམ་ནས་དཔེ་ཆ་ནང་མང་པོ་གསུངས་ཡོད་རེད། དཔེར་ན་དབུ་མ་འཇུག་པ་ཡིན་པ་ཡིན་ན་དེ་གསུངས་འདུག་གང་ཕྱིར་རྒྱལ་སྲས་རྣམས་ལ་ཁྲོས་པ་ཡིས། སྦྱིན་དང་ཁྲིམས་བྱུང་དགེ་བ་སྐྱེ་བ་བརྒྱར་བསགས་པ། སྐད་ཅིག་གིས་བཅོམ་དེ་ཡི་ཕྱིར། མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན། ར། ད་དེ་ཡིན་དུས་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ཟ་བའི་སྐད་ཆ་བཤད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ཕ་རོལ་ཕར་ཕྱོགས་སོ་སོ་ཁོང་ཁྲོ་ཟ་ས་དེ་བྱང་ཆུབ་སེམས་དཔའ་ཡིན་དང་མིན་ང་ཚོས་ཤེས་ཐུབ་ཀྱི་མ་རེད་བ། ཕྱི་གི་ལུས་ཀྱི་རྣམ་འགྱུར་དང་བྱེད་སྟངས་ལ་བལྟས་ནས་བྱང་ཆུབ་སེམས་དཔའ་རེད་མི་འདུག་ལབ་པས་ང་ཚོ་གིས་ཐག་གཅོད་ཐུབ་ཀྱི་མ་རེད་བ། བྱས་ཙང་ཁོང་ཁྲོ་ཟ་ཡོང་དུས་ཙམ་པ་ལ་སྐྱེ་བ་བརྒྱ་གི་ཨ་ནི་སྐྱེ་བ་སྟོང་གི་བསོད་ནམས་སྦྱིན་པ་བཏང་བ་དང་ཚུལ་ཁྲིམས་སྲུང་བའི་གི་བསོད་ནམས་མར་བཅོམ་གྱི་རེད་ཟེར། ཡང་སྤྱོད་འཇུག་གི་ནང་ལོགས་ལ་བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་བྱས་གང་ཡིན་དེ་དག་ཀུན། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཟེར་ལབ་ནས། གང་ལྟར་སྤྱོད་འཇུག་ནང་ལ་ཡང་ད་ག་རང་གསུང་གི་ཡོད་རེད། འདིའི་རྒྱུ་མཚན་གྱིས་འདི་རྗེས་ཏག་ཏག་དེ་ལ་ག་རེ་གསུངས་ཤག་སྤྱོད་འཇུག་ནང་ལ་ཨ་ནི་འདི་ག་ས་ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད་ཟེར་ནས་གསུང་གི་འདུག་བྱས་ཙང་ཁོང་ཁྲོ་ནང་བཞིན་གྱི་སྡིག་པ་ཡོད་མ་རེད། ག་རེ་བྱས་ནས་སྐྱེ་བ་བརྒྱ་དང་སྟོང་གི་སྦྱིན་པ་བཏང་བ་ཚུལ་ཁྲིམས་སྲུང་བའི་དཀའ་ལས་སྟོབས་ལ་རྒྱ་ཤར་གྱི་བསོད་ནམས་ཆ་ཚང་ཁོང་ཁྲོ་གི་ཟ་ཐེངས་རེ་རེ་ཁོ་གིས་མེད་པ་བཟོ་གི་འདུག་བ། ར། བྱས་ཙང་དེ་ལབ་དུས་ད་འདི་འདྲ་འདི་འདྲ་བའི་རྐྱེན་ནི་བསོད་ནམས་མང་པོ་ཅིག་ཁོ་བཅོམ་གྱི་ཡོད་རེད། འདི་ཁོང་ཁྲོ་གི་སྐྱོན་དེ་རེད། ཚེ་འདི་ལ་ཡང་སོ་སོ་གི་སྐྱིད་པོ་མེད་པ་བཟོ་གི་འདུག་ཚེ་སྔ་མའི་གི་བསོད་ནམས་མང་པོ་གསོག་རྒྱུ་ཆ་ཚང་ཁོ་གིས་བཅོམ་གྱི་འདུག་འདི་བཅོམ་པའི་རྐྱེན་གྱིས་ཨ་ནི་ཚེ་ཕྱི་མ་ལ་ད་ཁོ་ད་ངན་སོང་དུ་སྐྱེ་ཡས་ཀྱི་རྒྱུ་མང་པོ་ཅིག་བསགས་འགྲོ་གི་འདུག་ར། བྱས་ཙང་འདི་ཡིན་དུས་ཙམ་པ་ལ་ཁོང་ཁྲོ་གི་ཉེས་དམིགས་དེ་འདྲ་ཅིག་རེད་ཤག་ད་ཁོང་ཁྲོ་གི་ཉེས་དམིགས་དེ་འདྲ་ཡིན་པ་ཡིན་ན་ད་ཁོང་ཁྲོ་ང་དེ་ཉུང་རུ་བཏང་དགོས་ཀྱི་འདུག་ཁོང་ཁྲོ་ཉུང་རུ་ག་འདྲ་སེ་བཏང་དགོས་ཀྱི་ཡོད་ན། ཡང་ན་ཁོང་ཁྲོ་གཏན་ནས་མེད་པ་ག་འདྲ་བཟོ་དགོས་ཀྱི་ཡོད་ན་ལབ་པ་ཡིན་ན། ད་ང་ཚོ་བཞི་པ་དེ་གས་ཤེས་ཀྱི་ཡིན་ད། ད་ཁོང་ཁྲོ་ཉུང་རུ་བཏང་ཡ་ལ་ཐབས་ཤེས། ད་ང་ཚོ་དཔེར་ན་གོམ་པ་དང་པོ་ཁྱོན་ནས་ཁོང་ཁྲོ་ཉུང་རུ་བཏང་ཡ་ཐབས་ཤེས་ཁྱོན་ནས་བྱེད་མ་མྱོང་མཁན་ཅིག་གིས་ག་རེ་བྱེད་དགོས་ཀྱི་རེད་ལབ་པ་ཡིན་ན། ད་འདི་འདྲ་བའི་གི་ཐབས་ཤེས་ང་ཚོ་རིམ་པ་ཁ་ཤས་ཤིག་ཞུས་ན། དང་པོ་དེ་ག་རེ་ཟེར་བ་ཡིན་ན། ད་ཁོང་ཁྲོ་ཟ་ཡོང་དུས་ཙམ་པ་ལ་ང་ཚོ་གི་ལམ་སང་ཐབས་ཤེས་བྱེད་ཁག་པོ་ར། ར། བྱས་ཙང་ག་རེ་ག་རེ་བྱེད་ཅིག་ཡོད་རེད་ཟེར་བ་ན། ཨ་ནི་ཁོང་ཁྲོ་ཟ་ནས་ད་ཁོང་ཁྲོ་ཟ་ཚར་བའི་རྗེས་ལ་ག་རེ་བྱས་ནས་བྱེད། དེ་རྗེས་ལ་ཁོང་ཁྲོ་མར་འཇོམས་ཚར་བའི་རྗེས་ལ་ཨ་ནི་བསམ་བློ་བཏང་ཡ་དེ། ཨོ་ད་ད་གིན་ང་དེ་ཁོང་ཁྲོ་ཟ་སོང་། ཁོང་ཁྲོ་ཟ་བའི་རྐྱེན་གྱིས་ཨ་ནི་མི་འགྲིག་པ་ཁ་ནས་ཚིག་ངན་པ་དེ་འདྲས་དེ་འདྲས་ཤོར་སོང་། ཨ་ནི་ལག་པ་བརྐྱང་དགོས་ཡ་བྱུང་སོང་། རྒྱབ་འདྲེ་རྒྱག་དགོས་ཡ་བྱུང་སོང་། ཨ་ནི་ད་འདི་ཕལ་ཆེར་ད་འདི་ང་དངོས་གནས་འགྲིག་གི་མི་འགྲིག་མ་སོང་ཡ་ཟེར་ནས་སོ་སོ་འགྱོད་པ་སྐྱེས་ཏེ་དཔེ་གལ་ཆེན་པོ་རེད་ར། ལས་གོམ་པ་དང་པོ་སྐབས་སུ་ག་རེ་ད་ལྟ་བར་དུ་ང་ཚོ་ག་རེ་བྱེད་བསྡད་ཡོད་རེད། ཁོང་ཁྲོ་ཟ། ཁོང་ཁྲོ་ཟ་ཚར་བའི་རྗེས་ལ་ཞིག་ཞིག་ཚར་བའི་རྗེས་ལ་ཡང་བསྐྱར་ད་ད་ང་ཁོ་པའང་མི་དེ་ཡང་བསྐྱར་ང་ཚོ་ཁོང་ཁྲོ་ཟ་ཡ་གི་སྐད་ཆ་བསམ་བློ་ཡང་བསྐྱར་ཡང་སླེབས་ཡ་གི་དེ་མང་པོ་ཡོང་གི་ཡོད་ར། ཁོང་ཁྲོ་ཟ་ནས་ཕར་ལག་པ་བརྐྱངས་ཏག་ཏག་བྱུང་སོང་བསམ་ནས་ང་ཚོ་ལབ་ཡ་ཡོང་གི་ར། བྱེད་ཡ་ཡོང་གི་ར། བྱས་ཙང་འདི་མ་ཡིན་པ་བྱས། སོ་སོ་ཁོང་ཁྲོ་ཟ་ནས་ཨ་ད་ཁོང་ཁྲོ་ཟ་བ་དེ་འགྲིག་མ་སོང་བསམ་ནས་འགྱོད་སེམས་འདི་ཡང་སེ་ཡང་སེ་སྐྱེ་ཡ་གི་ཐབས་ཤེས་བྱེད་ར། འགྱོད་པ་སྐྱེ་དུས་ང་ཚོ་སྐྱེ་ཐུབ་པ་ཞིག་ཡོང་གི་ར། ཁོང་ཁྲོ་ཞིག་ཚར་བའི་རྗེས་ལ་ང་ཚོ་བསམ་བློ་བཏང་ཐུབ་ཀྱི་ར། ཁོང་ཁྲོ་ཟ་བའི་གནས་སྐབས་སུ་ཐང་ཐང་ཡོད་མ་རེད་དེ། ཁོང་ཁྲོ་ཞིག་ཚར་བའི་མཇུག་ལ་ཐང་ཐང་ཆགས་འགྲོ་གི་ར། བྱས་ཙང་ཨ་ནི་འགྲིག་མ་སོང་། ཡང་ད་ལག་པ་བརྐྱངས་པ་ལ་འགྲིག་མ་སོང་། ཚིག་ངན་པ་མང་པོ་ཤོར་སོང་། འདི་འགྲིག་མ་སོང་ལབ་ནས་དེ་འདྲའི་གི་འགྱོད་སེམས་མང་པོ་སྐྱེ། འགྱོད་སེམས་སྐྱེ་དེ་གལ་ཆེན་པོ་རེད། དེ་གིས་ག་རེ་ཕན་ཐོགས་ཀྱི་རེད་ལབ་པ་ཡིན་ན་ཨ་ནི་མ་འོངས་པ་ཡང་བསྐྱར་ཁོང་ཁྲོ་ཟ་ཡ་དེ་ཉུང་རུ་འགྲོ་ཡ་ལ་དགེ་མཚན་མང་པོ་ཞིག་ཡོང་གི་ཡོད་རེད། ཨ་ནི་བྱུང་ན་ཁོང་ཁྲོ་དེ་ང་རྒྱལ་དང་འབྲེལ་བ་ཡོད་རེད། ང་རྒྱལ་དང་འབྲེལ་བ་ཡོད་དུས་ཙམ་པ་ལ་ང་རྒྱལ་གྱི་ཁ་གཏད་བཅག་ཡ་གི་ཆེད་དུ་ཨ་ནི་ཁོང་ཁྲོ་ཟ་ཚར་བའི་རྗེས་ལ་སོ་སོ་སྔ་ལ་ཁོང་ཁྲོ་ཟ་ས་གི་མི་དེ་རྩེ་ཤོར་ས་གི་མི་དེ་ས་ལ་ཕར་སོང་ནས་འགྲོ་ནས་ཨ་ནི་དགོངས་དག་ཁ་སང་ངས་འདི་ད་གིན་ངས་འདི་ཁོང་ཁྲོ་ཟ་ནས་ཁྱེད་རང་སྐད་ཆ་འདི་འདྲ་མང་པོ་ཤོར་སོང་། ཡང་ན་ལག་པ་བརྐྱང་དགོས་ཡ་དེ་འདྲ་ང་ཚོ་བྱུང་སོང་། བྱས་ཙང་འདི་ངས་ཀྱི་དཔེ་འགྲིག་མ་སོང་། འདི་དགོངས་དག་ཟེར་ལབ་ནས་དགོངས་དག་ལབ་ཡ་དེ་ལབ་ཐུབ་ན་ཁོ་དགེ་མཚན་ཡོད། ང་ཚོ་དགོངས་དག་ལབ་མ་ཐུབ་ཡ་དེ་ཚོ་ང་རྒྱལ་དང་འབྲེལ་བ་འདུག་བྱས་ཙང་ང་རྒྱལ་ཁ་གཏད་བཅག་ཡ་བྱས་ན་ནི་དགོངས་དག་འདི་འགྲིག་མ་སོང་། ངས་སྐད་ཆ་བཤད་སྟངས་འདི་འགྲིག་མ་སོང་ཟེར། ནོར་འཁྲུལ་སུ་ཡོད་ནའི་སྐད་ཆ་གང་ཡང་ཡོད་མ་རེད། ཁོང་ཁྲོ་ཟ་ཡ་དེ་སོ་སོ་གི་ནོར་འཁྲུལ་ར། བྱས་ཙང་ངས་དེ་འདྲའི་འདི་སྐད་ཆ་བཤད་སྟངས་འགྲིག་མ་སོང་། དེ་དགོངས་དག་ཟེར་ལབ་ནས་ལབ་བཞག་པ་ཡིན་ན་ཨ་ནི་ཁོ་འདི་འགྱོད་པ་སྐྱེ། འགྱོད་པ་སྐྱེ་བའི་ཨ་ནི་ཕྱིས་སུ་དགོངས་དག་ལབ་ཡ་དེ་གིས་ཨ་ནི་ག་ལེ་ག་ལེ་ཁོང་ཁྲོ་ཟ་ཡ་དེ་ལ་ཁོ་ཉུང་འགྲོ་ཡ་ལ་དགེ་མཚན་ཆེན་པོ་ཞིག་ཡོད་རེད། གཉིས་པ་འདི་ག་རེ་ལབ་པ་ཡིན་ན་ལམ་སང་ལན་མ་རྒྱབ་ཟེར་དེ་རེད་ད། རེད་བ། ཁོང་ཁྲོ་ཟ་དུས་ལམ་སང་ལན་རྒྱག་ཡ་དེ་མ་ཡིན་པ་བྱས། ཁོང་ཁྲོ་ཟ་དུས་གང་ཚོད་ཨུ་ཚུགས་བརྒྱབ་ནས་ཁ་དེ་བཙུམ་ནས་བཞག་བཞག་ན་ཁོ་དགེ་མཚན་ཆེན་པོ་ཞིག་འདུག་བ། རེད་བ། བྱས་ཙང་ད་ལྟ་སྐད་ཆ་བཤད་ན་འདི་ད་གཅིག་བཤད་ཅིག་ག་རེ་ཡོད་ལབ་པ་ཡིན་ན་ཁོང་ཁྲོ་ལངས་རྐྱེན་གྱི་བསྐུལ་རྐྱེན་ལབ་ཀྱི་རེད་བ། ཁོང་ཁྲོ་ལངས་བཅུག་མཁན་གྱི་མི་གཅིག་བྱས། མི་ཡིན་ན་ག་རེ་ཡིན་ནའི་ཁོང་ཁྲོ་ལངས་མཁན་གཅིག་བྱས། དེ་ལ་སོ་སོ་གིས་ཕར་ཡ་ལན་ཞིག་སྤྲད་ཀྱི་ཡོད་རེད། ད་ཚིག་རྩུབ་པོ་ལབ་ཡ་ཡིན་ནའི་རེད། ལག་པ་བརྐྱང་ཡ་ཡིན་ནའི་རེད། ཡ་ལན་ཞིག་སྤྲད་ཀྱི་ཡོད་རེད། ཁོང་ཁྲོ་ལངས་ཡ་ད་ཁོང་ཁྲོ་ལངས་མཁན་དེ་གི་ཁོང་ཁྲོ་ལངས་པའི་གི་བྱ་བ་དེ་དང་དེ་ལ་སོ་སོ་གིས་ཡ་ལན་སྤྲད་པའི་གི་བྱ་བ་དེ་གཉིས་ཀྱི་བར་ལ་དུས་ཚོད་ཀྱི་ཨ་ནི་སྟོང་ཆ་ཞིག་ཡོད་རེད། དུས་ཚོད་ཀྱི་ཆ་ཅིག་དུས་ཚོད་ཀྱི་བར་ཆ་ཞིག་ཡོད་རེད། ད་ང་ཚོའི་ལས་ཀ་ག་རེ་དུས་ཚོད་ཀྱི་བར་ཆ་དེ་རིང་རུ་བཏང་ཡ་དེ་རེད། རིང་རུ་ག་རེ་བཏང་ཐུབ་རེད་ན་དང་པོ་དེ་ལམ་སང་ཡ་ལན་མ་བྱེད་པ་བྱེད་ཟེར་གཅིག་རེད། ལམ་སང་ལན་མ་རྒྱབ་ཟེར་གཅིག་རེད། ཨ་ནི་བྱུང་ན་ཐབས་ཤེས་ཡག་པོ་ཅིག་ག་ཡོད་རེད། དབུགས་རིང་པོ་དེ་ནི་ཚར་ཁ་ཤས་བཏང་ཡ་དེ་རེད། ང་ཚོ་དབུགས་རིང་པོ་བཏང་ཟེར་ལབ་ཀྱི་ཡོད་ར། དེ་ད་ག་སེ་ལབ་ཀྱི་ཡོད་མ་རེད། དེ་ལ་ཁོ་དགེ་མཚན་ཡོད་རེད། ཁོང་ཁྲོ་ཟ་དུས་ཙམ་པ་ལ་སྙིང་རྩ་མིག་སྙིང་དེ་མགྱོགས་པོ་འཕར་གྱི་འདུག་ར། ད་དེ་འདྲ་གི་ལུས་ཀྱི་རྣམ་འགྱུར་མང་པོ་བསྟན་ཡོང་གི་ཡོད་ར། དབུགས་རིང་པོ་བཏང་ཡོང་དུས་ཙམ་པ་ལ་ང་ཚོ་གཟུགས་པོ་ནང་ལོགས་ཀྱི་ཨ་ནི་parasympathetic nervous system ལབ་ཀྱི་ར། ཉེ་བའི་གཅོད་ཚོགས་དབང་རྩ་མ་ལག་འོ་འདི་ཚོ་གི་ལས་ཀ་དེ་ཤུགས་ཆེ་རུ་བཏང་གི་ཡོད་ར། ཤུགས་ཆེ་རུ་བཏང་དུས་སྙིང་གི་འཕར་ལྡིང་དེ་དལ་རུ་བཏང་གི་ཡོད་ར། དེ་དལ་རུ་བཏང་ཡོང་དུས་ཙམ་པ་ལ་ཨ་ནི་ང་ཚོ་ག་རེ་ཁོང་ཁྲོ་དེ་མར་འཇམ་ཡས་ཀྱི་དགེ་མཚན་ཆེན་པོ་ཞིག་རེད། བྱས་ཙང་ང་ཚོ་ཁོང་ཁྲོ་ཟ་ཡོང་དུས་ཙམ་པ་ལ་དབུགས་རིང་པོ་ག་ཚོད་གྲངས་ཀ་རྒྱབ་ལབ་ཀྱི་འདུག་དབུགས་རིང་པོ་10་བཏང་ཟེར་རེད་བ། ད་ལྟ་དབུགས་རིང་པོ་དེ་འདྲའི་ཁ་ཤས་ཤིག་བཏང་ཡོང་། འདི་གིས་ཁོང་ཁྲོ་འཇམ་ཡས་ཀྱི་ལན་མ་བརྒྱབ་པའི་སྔོན་ལ་ཁོང་ཁྲོ་འཇམ་ཡས་ཀྱི་ཐབས་ཤེས་ཤིག་རེད། རེད་བ། བྱས་ཙང་འདི་ཡང་ང་ཚོ་ཐབས་ཤེས་བྱེད་ཡས་ཀྱི་བྱེད་ཐུབ་ཡས་ཅིག་རེད་དོ། ད་དཔེ་ཆ་ནང་ལོགས་ལ་ཅིག་ག་རེ་གསུང་གི་ཡོད་རེད་ན་བྱམས་པ་སྒོམ་དགོས་ཀྱི་རེད་ཟེར་ཅིག་མང་པོ་གསུང་གི་ཡོད་རེད། ང་ཚོ་འདོད་ཆགས་ཀྱི་ཁ་གཏད་ལ་མི་སྡུག་པ་སྒོམ་ཟེར་ནས་སྐད་ཆ་བཤད་ས་རེད་ཁ་སང་ང་ཚོ། དེ་ནང་བཞིན་གྱི་ཞེ་སྡང་གི་གཉེན་པོ་ལ་བྱམས་པ་སྒོམ་པ་ཟེར་དེ་བཤད་ཀྱི་ཡོད་རེད། ད་དེ་བྱམས་པ་སྒོམ་ཟེར་དེ་ག་རེ་ལབ་དགོས་རེད་ཟེར་ལབ་ན་ཁ་སང་ང་ཚོ་འདོད་ཆགས་ཀྱི་སྐོར་གྱི་ཨ་ནི་བི་ཌིའོ་བཟོ་དུས་ཙམ་པ་ལ་བ་ལ་མི་གཅིག་གིས་ཨ་ནི་ཁོ་ཅིག་དྲི་བ་ཞིག་བཏང་འདུག་ཁོང་ཁྲོ་ཨ་ནི་ཁོང་དང་བྱམས་པ་དང་སྙིང་རྗེ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར། བྱས་ཙང་འདི་གི་སྐོར་སྐད་ཆ་ཅིག་ད་ལྟ་ཡང་བསྐྱར་ཞུས་པ་ཡིན་ན། སྙིང་རྗེ་ལབ་དུས་ཙམ་པ་ལ་ཕ་རོལ་པོ་ལ་དཀའ་ངལ་ཞིག་འཕྲད་ཡོང་དུས་ཙམ་པ་ལ་ད་དཀའ་ངལ་དེ་ནས་ཐར་ན་བསམ་པའི་བསམ་པ་ཞིག་རེད། སྡུག་བསྔལ་དེ་ནས་བྲལ་ན་བསམ་པའི་བསམ་པ་ཞིག་རེད། འདི་སྙིང་རྗེ་རེད། ད་སྡུག་བསྔལ་དེ་བྲལ་དེ་ངེད་ཀྱིས་བྱེད་ཀྱི་ཡིན་བསམ་པའི་བསམ་པ་དེ་ད་སྙིང་རྗེ་ཆེན་པོ་ཟེར་ལབ་ནས་རེད། གཞན་དོན་ཁུར་དུ་ཁྱེར་བའི་སྙིང་རྗེ་ཆེན་པོ་ཟེར་ལབ་ནས་རེད། ད་འདི་ཆགས་ཀྱི་ཡོད་ར། འདི་ངེད་ཀྱིས་བྱེད་ཀྱི་ཡིན་ཟེར་དེ་རེད། ད་བྱམས་པ་ཟེར་དེ་ག་རེ་ལབ་པ་ཡིན་ན་ཕ་རོལ་པོ་བདེ་བ་དང་འཕྲད་ན་བདེ་བ་ད་ག་རང་བདེ་བ་ཐོབ་ན་བསམ་ཡ་དེ་རེད། ར། བདེ་བ་དང་མི་འཕྲད་ན་བདེ་བ་ཐོབ་ན་བསམ་ཡ་ཞིག་རེད། འདི་བྱམས་པ་རེད། བྱས་ཙང་ད་སོ་སོ་གི་ཁོང་ཁྲོ་ཟ་ས་གི་མི་དེ་བདེ་བ་ཐོབ་ན་བསམ་པའི་བསམ་བློ་ཡོང་ས་རེད། ཁག་པོ་ར། ཕར་ཕྱོགས་དེ་སྙིང་རྗེ་སྐྱིད་པོ་ཅིག་བྱུང་ན་བསམ་པའི་བསམ་བློ་དེ་སྐྱེ་ཡོང་དུས་ཁོ་ལ་ཁོང་ཁྲོ་དེ་ཡོང་གི་མ་རེད། བྱས་ཙང་འདི་བསམ་བློ་བཏང་དུས་དང་པོ་དེ་ག་རེ་དང་པོ་ཁོ་རང་སོ་སོ་གི་མ་དགའ་ས་མི་དེ་ལ་སྐྱིད་པོ་བྱུང་ན་བསམ་པའི་བསམ་པ་དེ་ལམ་སང་ཡོང་ཐུབ་ཀྱི་མ་རེད། བྱས་ཙང་དང་པོ་དེ་ག་རེ་ལབ་ན་སོ་སོ་གི་གཉེན་ཉེ་ཚན་ཕ་མ་སྤུན་མཆེད་དེ་ཚོ་སྐྱིད་པོ་བྱུང་ན་བསམ་པའི་བསམ་པ་དེ་ཡང་སེ་ཡང་སེ་བསམ་བློ་བཏང་། ག་ལེ་ག་ལེ་སོ་སོ་གི་བསམ་བློ་བཏང་ས་གི་མི་དེ་འགྱུར་བ་བཏང་ར། དང་པོ་ཕ་མ་དང་སོ་སོ་གཉེན་ཉེ་ཚན། ཐག་ཉེ་ཤོས། ཨ་ནི་རྗེས་ལ་ཏོག་ཙམ་ཐག་རིང་འགྲོ་ན་ཨ་ནི་སོ་སོའི་གྲོགས་པོ་གྲོགས་མོ་དེ་ཚོ། དེ་ལས་ཏོག་ཙམ་ཐག་རིང་རུ་བཏང་ནས་ཨ་ནི་སོ་སོ་གི་དམིགས་བསལ་གྱི་ཨ་ནི་གྲོགས་པོ་གྲོགས་མོ་འཆམ་པོ་དེ་འདྲ་ཡང་མ་ཡིན་པ། སོ་སོ་མ་དགའ་ས་ཡང་མ་ཡིན་པ་ར། དགྲ་དང་གཉེན་གང་ཡང་མ་ཡིན་པའི་གི་མི་བར་མ་ཡོད་ར། འདི་འདྲའི་རིགས་ལ་ཡང་ཁོ་ཅིག་སྐྱིད་པོ་བྱུང་ན་བསམ་པའི་བསམ་པ་དེ། ད་སྐྱིད་པོ་བྱུང་ན་བསམ་པའི་དེ་ད་ག་སྐྱིད་པོ་བྱུང་ན་བསམ་པའི་སྐད་ཆ་མ་རེད། དེ་ལས་ག་རེ་ལབ་ན་ཁོ་དང་ང་གཉིས་ཀ་ལ་ཐུན་མོང་དུ་ཨ་ནི་ཁྱད་ཆོས་མང་པོ་བསམ་བློ་བཏང་དགོས་ཀྱི་རེད། དཔེར་ན་ང་སྐྱིད་པོ་དགོས་པ་ནང་བཞིན་ཁོ་ལ་ཡང་སྐྱིད་པོ་དགོས་ཀྱི་ཡོད་རེད། ང་ཅིག་དཀའ་ངལ་ཅིག་མ་འཕྲད་ཀྱི་འདོད་པ་ཡོད་པ་ནང་བཞིན་གྱི་ཁོ་ལ་ཡང་དཀའ་ངལ་མ་འཕྲད་ཀྱི་འདོད་པ་དགོས་ཀྱི་ཡོད་རེད། ཨ་ནི་ང་དཀའ་ངལ་འཕྲད་དུས་སེམས་པ་སྐྱིད་པོ་མེད་པ་མ་ནང་བཞིན་གྱི་མི་ཁོ་ཡང་དཀའ་ངལ་ཁོང་ཁྲོ་ཟ་དུས་དཀའ་ངལ་འཕྲད་དུས་སེམས་པ་སྐྱིད་པོ་ཡོང་གི་ཡོད་མ་རེད། བྱས་ཙང་སོ་སོ་མི་སྐྱིད་པ་ནང་བཞིན་གྱི་ཁོ་ལ་ཡང་སྙིང་རྗེ་དཀའ་ངལ་མང་པོ་འཕྲད་ཀྱི་ཡོད་དུས་དེ་འདྲ་བའི་གི་དཀའ་ངལ་དེ་ཅིག་ཐར་ཐུབ་ན་བསམ་པའི་བསམ་པ་ཞིག་གང་ལྟར་ཡང་ནི་ཨིན་ཇི་ནང་ལ་སྐད་ཆ་བཤད་པ་ཡིན་ན་གཉིས་ཀ་གི་ཀོ་མོན་ནེ་ལི་ཊི་དེ་འཚོལ་ཡ་དེ་ར། ཐུན་མོང་གི་ཁྱད་ཆོས་དེ་འཚོལ་ནས་ཨ་ནི་སོ་སོ་ལ་སྦྱར་ནས་དཔེ་སྦྱར་ནས་ཨ་ནི་ཁོ་ལ་དེ་འདྲ་ཞིག་མ་བྱུང་ན་བསམ་པའི་བསམ་པ་ཨ་ནི་ག་ལེ་ག་ལེ་དམིགས་པ་གང་ཟག་དེ་བརྗེ་པོ་བརྒྱབ་ནས་མི་དེ་བརྗེ་པོ་བརྒྱབ་ནས་ཨ་ནི་མཐའ་མ་ཨ་ནི་སོ་སོ་གི་མ་དགའ་སའི་མི་དེ་ལ་བསམ་བློ་བཏང་ནས་སྙིང་རྗེ་ད་ཁོ་དེ་འདྲའི་དཀའ་ངལ་འཕྲད་ཀྱི་ཡོད་རེད། ད་དེ་དཀའ་ངལ་དེ་ནས་ཐར་ན་བསམ་པའི་བསམ་པ་དེ་བྱུང་ན་སྙིང་རྗེ་བྱས། ད་ཟེར་བྱས་ཀྱི་སྐྱིད་པོ་ཅིག་བྱུང་ན་བསམ་བསམ་པ་བྱུང་ན་བྱམས་པ། ད་འདི་འདྲ་བའི་གི་མི་སོ་སོའི་ཕར་ཕྱོགས་ཀྱི་ཅིག་སྐྱིད་པོ་བྱུང་ན་བསམ་པའི་བསམ་པ་དེ་ཡང་སེ་བསམ་བློ་བཏང་ན་ཨ་ནི་ཁོ་ཅིག་ཁོང་ཁྲོ་འདི་ཁོ་ལ་དམིགས་པའི་ཁོང་ཁྲོ་འདི་ཉུང་རུ་འགྲོ་ཡས་ཀྱི་དགེ་མཚན་ཆེན་པོ་ཡོང་གི་ཡོད་རེད། ད་ཅི། འདི་ལས་ད་འདི་མ་ཡིན་པ་གཞན་པ་ག་རེ་ཡོད་ལབ་ན་ང་ཚོ་ད་རྒྱུ་མཚན་བསམ་བློ་བཏང་ཡ་དེ་རེད། རྒྱུ་མཚན་བསམ་བློ་བཏང་དགོས་རྒྱུ་མཚན་ག་རེ་ཞུས་པ་ཡིན་ན་ཁོང་ཁྲོ་འདི་ལ་རྒྱུ་མཚན་ཡོད་མ་རེད། ཁོང་ཁྲོ་ཟ་ཡ་དེ་ལ། ཁོང་ཁྲོ་དེ་ལ་རྒྱུ་མཚན་མེད་པ་ཞིག་ཧར་རྒྱག་གི་ཡོད་རེད། ད་ཧར་རྒྱག་མཁན་དེ་ལ་ཁ་གཏད་དེ་རྒྱུ་མཚན་མང་པོ་བཤད་པ་ཡིན་ན་ཧར་དེ་ཉུང་རུ་ཉུང་འགྲོ་གི་རེད། ང་ཚོ་ནམ་རྒྱུན་མི་གཉིས་པོ་མི་དང་མི་ང་ཚོ་ཅིག་རྩོད་པ་རྩོད་པ་ཡིན་པ་ཡིན་ན་མི་གཅིག་དེ་གི་ཧར་ཞེ་པོ་རྒྱག་དེ་ངས་ཤེས་པ་ཡིན་ན་དེ་ལ་ང་ཚོ་གི་ཕར་ཕྱོགས་ལ་གནས་ལུགས་དེ་འདྲ་མང་པོ་བཤད་པ་ཡིན་ན་ཁོ་ཧར་ཉུང་འགྲོ་གི་རེད། དེ་ནང་བཞིན་གྱི་ཁོང་ཁྲོ་དེ་ག་རེ་ན་ཧར་རྒྱག་མཁན་ཅིག་རེད། ཧར་དེ་ཉུང་རུ་བཏང་ཡ་དེ་ལ་རྒྱུ་མཚན་མང་པོ་བསམ་བློ་བཏང་ན་ཧར་ཉུང་རུ་བཏང་ཡ་གི་ཁྱད་པར་ཡོད་ར། བྱས་ཙང་ད་རྒྱུ་མཚན་དེ་འདྲའི་ང་ཚོ་དཔེ་ཆ་ནང་ལོགས་ལ་རྒྱུ་མཚན་བཤད་བཞག་པ་རེ་ཁ་ཤས་ཡོང་གི་རེད། དཔེར་ན་ང་ཚོ་གནད་འགག་ཆེན་པོ་ནུས་པ་ཆེན་པོ་ཡོད་ས་དེ་དབུ་མ་འཇུག་པའི་ཚིག་དེ་ནུས་པ་ཆེན་པོ་འདུག་ད་ནི་དབུ་མ་འཇུག་པ་གི་ནང་ལོགས་ལ་འདི་སེམས་བསྐྱེད་གསུམ་པ་རེད་ར། སེམས་བསྐྱེད་གསུམ་པ་དེ་བཟོད་པའི་སྐོར་བཤད་པ་ར། བྱས་ཙང་གང་ལྟར་གནོད་པ་བྱེད་པས་གལ་ཏེ་དེར་བཀོན་ན། དེ་ལ་བཀོན་པའི་རྗེས་སུ་འདུག་གམ་ཅི། དེ་ཕྱིར་དེ་བཀོན་ཉེས་པ་དེར་འདོད་མིན། འཇིག་རྟེན་ཕ་རོལ་ཡང་ནི་དགའ་བར་འགྱུར། ར། བྱས་ཙང་གང་ལྟར་ག་རེ་ཟེར་ན། གནོད་པ་བྱས་ནས། སུ། གནོད་པ་བྱས་པ་ཡིན་ནའི་འདྲ། སུ་གནོད་པ་བྱས་པའི་རྐྱེན་གྱིས་སོ་སོ་གི་ཁོང་ཁྲོ་ཟ་བ་ཡིན་ན། ཕར་ཕྱོགས་པ་ལ་ཁོང་ཁྲོ་ཟ་བ་ཡིན་ན། ཁོང་ཁྲོ་ཟ་བ་དེའི་རྐྱེན་གྱིས་སྔར་གྱི་གནོད་པ་བྱས་པ་དེ་མེད་པ་བཟོ་གི་འདུག་གས། མེད་པ་བཟོ་ན་འགྲིག་གོ་ར། ཁོ་དེ་ཁོང་ཁྲོ་ཟ་ནས་འགྲིག་གོ་ར། སྔར་གྱི་གནོད་པ་བྱས་པ་དེ་མེད་པ་ནི་བཟོ་གི་མི་འདུག་བ། འདི་ཡི་སྒང་ལ་སོ་སོ་ཁོང་ཁྲོ་ཟ་དུས་སོ་སོ་མི་སྐྱིད་པ་ཞིག་བཟོས། སྐྱེ་བ་སྔ་མ་སྔ་མ་བསགས་བཞག་གི་བསོད་ནམས་བསགས་བཞག་གི་མང་པོ་ཅིག་ཡང་མེད་པ་བཟོས། སྐྱེ་བ་ཕྱི་མ་ངན་སོང་ལ་འཁྱེར་བཅུག་མཁན་བྱས་འདུག་བ་ཁོང་ཁྲོ་དེ། དེའི་རྒྱུ་མཚན་གྱིས་ཁོང་ཁྲོ་དེ་ཨ་ནི་ཅིག་ད་ཁོ་དོར་དགོས་ཞིག་རེད་འདུག་བ་ཟེར་ནས་ཁོང་ཁྲོའི་སྐྱོན་བསམ་དང་ར། བྱས་ཙང་གནོད་པ་བྱས་པས་གལ་ཏེ་དེ་བཀོན་ན། དེ་ལ་བཀོན་པའི་རྗེས་སུ་འདུག་གམ་ཅི་ཟེར་ནས་སོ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 ་རྒྱུ་མཚན་བསམ་ན་དྲི་བ་བཏང་ར། ཨ་ནི་འདི་མ་ཡིན་པ་ང་ཚོ་ད་ལྟ་སྤྱོད་འཇུག་གི་ནང་ལོགས་ནམ་རྒྱུན་ང་ཚོ་སྐད་ཆ་བཤད་དེ། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་ཅི་ཞིག་ཕན་ཟེར། ནམ་རྒྱུན་ང་ཚོ་འདི་དཀའ་ངལ་དང་འདི་འདྲ་སྦྲགས་ནས་ང་ཚོ་མང་པོ་ཅིག་སྦྱར་གྱི་ཡོད་རེད་དེ། སྤྱོད་འཇུག་ཁོ་རང་གི་ཚིག་འདི་གང་ལྟར་ཁོང་ཁྲོ་དང་སྦྱར་ནས་གསུང་གི་ཡོད་ར། གང་ལྟར། བྱས་ཙང་ཁོང་ཁྲོ་དང་སྦྱར་ནས་གསུང་ཡོང་དུས་ཙམ་པ་ལ་གལ་ཏེ་བཅོས་སུ་ཡོད་ན་དེ་ལ་མི་དགའ་ཅི་ཞིག་ཡོད་ཟེར་ལ་ར། བྱས་ཙང་སོ་སོ་གི་ཁོ་སུ་གནོད་པ་བྱས་ནས་ད་ལྟ་ད་གིན་ང་ལ་དབུ་མ་འཇུག་པ་སྐད་ཆ་བཤད་བཞག་པ་ནང་བཞིན་སོ་སོ་གནོད་པ་བྱས་བཞག་པ་དེ་ལ་ཐབས་ཤེས་བྱས་ནས་ཕར་ཟློག་ཐུབ་ཀྱི་ཡོད་ན་ཁོང་ཁྲོ་ཟ་དགོས་ཡ་གི་རྒྱུ་མཚན་མི་འདུག་བ། དེ་ཐུབ་ཀྱི་ཡོད་ན་དེ་ཟློག་ཡ་གི་ལས་ཀ་བྱེད་ར། གལ་སྲིད་སུ་གནོད་པ་བྱས་པ་དེ་ལ་ཨ་ནི་ཕར་ཟློག་ཐུབ་ཀྱི་མེད་ན། ཨ་ནི་ཁོང་ཁྲོ་ཟ་ནས་ག་རེ་ཕན་གྱི་འདུག་ར། ཞེས་བྱ། ད་ཡིན་ན་ང་ཚོ་ཁོང་ཁྲོ་འདི་ང་ཚོ་ཉུང་རུ་གཏང་དགོས་ཀྱི་འདུག་ག་འདྲས་གཏང་དགོས་ཀྱི་རེད་ཟེར་ན། ད་དང་པོ་འདི་ང་ཚོ་ག་རེ་ཟེར་ན། གོམ་པ་ཆུང་ཆུང་ནས་བརྒྱབ་དེ་ར། ལམ་སང་ཁོ་རང་ཅིག་བཟོད་པ་ཤུགས་ཆེན་པོ་སྒོམ་ཡ་ད་ཡོང་གི་མ་རེད་དེ། ཨ་ནི་ཁོང་ཁྲོ་ཆུང་འདི་གང་ལྟར་བཟོད་པ་སྒོམ་ཡ་གི་ཐབས་ཤེས་འདི་ཨ་ནི་འདི་བྱེད་ཡ་དེ་ར། ཁོང་ཁྲོ་འདི་ག་ལ་བ་རེད། གནོད་པ་ཆུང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 ་དེ་ཚོ་ལ་བཟོད་པ་སྒོམ་ཡ་ཐབས་ཤེས་བྱེད་ཡ་དེ་ར། དཔེར་ན་དང་པོ་རྐང་པ་ཅིག་བརྡབས་པ་ཡིན་ན་དེ་ལ་བཟོད་པ་སྒོམ་བྱེད་དེ། ད་ང་ཚོ་ཤེས་ཐུབ་ཀྱི་རེད། སོ་སོ་ནོར་འཁྲུལ་ར། ཕར་ཅོག་ཙེ་གི་ནོར་འཁྲུལ་ཁྱོན་ནས་ཡིན་དགོས་མ་རེད། ཨ་ནི་འདི་ལྟར་ག་ལེ་ག་ལེ་ཨ་ནི་མི་གཞན་པ་གིས་སོ་སོ་ཚིག་ཅིག་ཀྱག་ཀྱག་རྩེད་མོ་འདྲ་བོ་ཟེར་ནས་ཀྱག་ཀྱག་འདྲ་བོ་བྱེད་པ་ཡིན་ན་ཡང་སུ་ཨ་དེ་རྩེད་མོ་ཡིན་བསམ་ནས་ཁོ་བཟོད་པ་སྒོམ་ཡ། ཡང་ག་ལེ་ག་ལེ་མི་གཞན་པ་ཅིག་གིས་ཚིག་རྩུབ་པོ་ལབ་པ་ཡིན་ན་ཨ་དེ་གང་མེད་བསམ་ནས་སོ་སོ་བཟོད་པ་སྒོམ་ཡ། གང་ལྟར་བཟོད་པ་སྒོམ་ཡ་བཟོད་པ་དེ་སྒོམ་ཡ་དེ་དམིགས་པ་དེ་ཆུང་ཆུང་ནས་ཆེ་རུ་ཆེ་རུ་ཕྱིན་ནས། ད་ལྟ་ངས་ཡོང་གི་རེད་ཡོང་གི་མ་རེད་ལབ་པ་ཡིན་ན་ཨ་ནི་སྤྱོད་འཇུག་གི་ནང་ལ་དེ་འདྲ་དེ་ཁ་ཐུག་བ་དེ་ལ་གསུང་དགོས་ར་ཟེར་ན་དེ་བཟོད་པའི་ཁ་ཐུག་དེ་ལ་ཨ་ནི་གོམས་ན་སླ་བར་མི་འགྱུར་བའི་མངོན་མཐོ་གང་ཡང་ཡོད་མ་ཡིན། ནམ་རྒྱུན་ང་ཚོ་བཤད་དེ་ཡ་དེ་བྱས་ཙང་ཡིན་རྒྱུ་ད་ལྟ་དེ་དཔེ་ཆ་དེ་ཡིན་ཚིག་དེ་ཡིན་རྒྱུ་ཁོང་ཁྲོ་དང་བྱེད་དགོས་ར། བྱས་ཙང་བཟོད་པ་སྒོམ་ནས་ཨ་ནི་ག་ཡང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 ་སྒོམ་ན་ཨ་ནི་དུས་ཚོད་གཅིག་ལ་ནི་ཁོང་ཁྲོ་བས་འཇམ་ཐུབ་ཀྱི་རེད། ཡང་ཡང་སྒོམ་ན་ཨ་ནི་དེ་ཁོང་ཁྲོ་ང་དེ་ཁོང་ཁྲོ་ད་ངེད་ཀྱིས་དེ་བཀག་ཐུབ་ས་མ་རེད་ཟེར་ཡོད་མ་རེད། ག་ལེ་ག་ལེ་སྒོམ་ན་འཇམ་ཐུབ་ཀྱི་རེད་ཟེར་སྐད་ཆ་འདི་རེད། ཨ་ནི་དམིགས་བསལ་གྱི་དེ་མ་ཡིན་པ་བསམ་བློ་བཏང་ན་གཞན་པ་ཅིག་ཨ་ནི་ད་ལྟ་ང་ཚོ་རྒྱལ་སྲས་ལག་ལེན་སོ་བདུན་མའི་གི་ནང་ལོགས་ལ་རོ། བདག་གིས་བུ་བཞིན་གཅེས་པར་བསྐྱངས་པའི་མིས། བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན་ཟེར་ནས་གསུངས་ར། བྱས་ཙང་ག་རེ་ཟེར་ན། སོ་སོའི་གི་དཔེར་ན་ང་ཚོ་ཕ་མ་འདྲ་བོ་ཞིག་ཡིན་པ་ཡིན་ན་སོ་སོ་སྤུ་གུ་དེ་གི་ཅིག་ན་ཚ་ཅིག་གི་རྐྱེན་གྱིས་ཨ་ནི་ཅིག་འདྲ་མ་འདྲ་ཅིག་འཁྲུག་པ་འདྲ་མ་འདྲ་ཁ་ནས་འདྲ་མ་འདྲ་ལབ་པ་ཡིན་ན་ཕ་མ་སྙིང་རྗེ་སྙིང་རྗེ་ད་ཁོ་ན་ཚ་གི་དབང་གིས་ཁོ་ན་བསྡད་ཡོད་རེད་བསམ་བློ་བཏང་ནས་ཁོང་ཁྲོ་ཟ་ཡ་ཚབ་ལ་སྙིང་རྗེ་སྐྱེ་གི་རེད། དེ་ནང་བཞིན་གྱི་ཕ་རོལ་པོའི་མི་གཅིག་གིས་སུ་ཅིག་གནོད་པ་ཞིག་བྱས་པ་ཡིན་ན། ཨ་ནི་སོ་སོའི་བསམ་བློ་ནང་ན་ཨ་སྙིང་རྗེ་ད་ཁོ་གནོད་པ་བྱས་ཏེ་ཅི་ན་ཏན་ཏན་མ་རེད། ཁོ་ཁོ་རང་ཁོང་ཁྲོ་དང་ཉོན་མོངས་དང་དེ་འདྲའི་དབང་གིས་ཉོན་མོངས་ཀྱི་ན་ཚ་གི་དབང་གིས་ཨ་ནི་ཁོ་དེ་བྱེད་བཞག་རྒྱུ་བྱེད་རེད་བསམ་ནས་ལྷག་པར་སྙིང་རྗེ་སྐྱེ་ཡག་གི་ཐབས་ཤེས་བྱེད་ཐུབ་ཡ་ཞིག་ཡོད་རེད། ད་དེ་ལམ་སང་ན་ཡོང་གི་མ་རེད། ད་ཁོ་བསམ་བློ་ཡང་སེ་ཡང་སེ་བཏང་ཐུབ་ན་ཁོ་ནུས་པ་དེ་བསམ་བློ་བཏང་ནས་ཁོ་ནུས་པ་ཆེ་རུ་ཆེ་རུ་འགྲོ་ཡ་ཞིག་ཡོང་གི་ཡོད་རེད་ར། དེ་བཞིན། ད་བྱས་ཙང་ང་ཚོ་གི་ཁོང་ཁྲོ་ཉུང་རུ་བཏང་ཡ། ད་རྦད་དེ་ཁོ་རང་མེད་པ་བཟོ་བའི་ཐབས་ཤེས་དེ་ད་ཁ་སང་ང་ཚོ་འདོད་ཆགས་སྐད་ཆ་བཤད་པ་ནང་བཞིན་གྱི་ཁོང་ཁྲོ་དེ་ཡང་མཐར་ཐུག་ན་ང་ངའི་ཟེར་འདི་ག་ལ་བབས་ཀྱི་ཡོད་རེད། ར། ང་ལ་བྱས་ཅིག་ལབ་དགོས་འདུག་ངའི་ལ་སྤུན་ཀྱག་ལ་བྱས་ཅིག་ལབ་དགོས་འདུག་ང་ལ་རྡུང་སོང་ཟེར་གང་ལྟར་ཡང་ནི་ང་དང་ངའི་ག་ལ་བབས་ཀྱི་ཡོད་དུས་དེ་འདྲ་བོའི་གི་ང་དེ་གང་དེ་རེད་ཤག་ཟེར་ནས་འཚོལ་ནས་ཨ་ནི་བདག་མེད་པ་སྒོམ་ཡ་དེ་རེད། བྱས་ཙང་ཁོང་ཁྲོ་གཏན་ནས་མེད་པ་བཟོ་ཡ་ལ་བདག་མེད་སྒོམ་ཡ་དེ་མ་གཏོགས་གཞན་པ་ཐབས་ཤེས་ཡོད་མ་རེད། ཉུང་རུ་བཏང་བ་ལ་དེ་ཉིད་གང་ལ་ཞུ་བ་ནང་བཞིན་གྱི་རིམ་པ་དེ་ཚོ་ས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 ོ་ཐབས་ཤེས་བྱེད་ཐུབ་ན་ཨ་ནི་དགེ་མཚན་ཤོད་ར། ད་མཐའ་མ་དེ་ལ་ཨ་ནི་ང་ཚོ་མཚམས་བཞག་བརྙན་འདི་ཚར་ཚར་བའི་རྗེས་ལ་སོ་སོ་བསམ་བློ་ཞིག་བཏང་ན་ར། ཨ་ནི་སོ་སོ་དགོང་དག་ཉལ་དུས་བསམ་པ་ཡིན་ནའི་འདྲ། ཨ་ནི་ཅིག་བསམ་བློ་ཞིག་བཏང་ནས་སོ་སོ་ཁོང་ཁྲོ་ཟ་ས་གི་མི་ཅིག་བསམ་བློ་བཏང་དང་མ་དགའ་ས་མི་ཅིག་བསམ་བློ་བཏང་དང་། ད་སོ་སོ་མ་དགའ་ས་མི་ཅིག་བསམ་བློ་བཏང་ནས་ད་ཡིན་རྒྱུ་དེ་ལ་ང་ཚོ་ཁོང་ཁྲོ་ཞིག་ཟ་གི་ཡོད་རེད། ཁོང་ཁྲོ་ཟ་བ་འདི་གིས་སོ་སོ་མི་སྐྱིད་པ་བཟོ་གི་འདུག་པས། མི་ཕར་ཕྱོགས་འདི་མི་སྐྱིད་པ་བཟོ་གི་འདུག་སྡུག་བསྔལ་འདི་སོ་སོ་མྱོང་བཅུག་གི་འདུག་ཕར་ཕྱོགས་མྱོང་བཅུག་གི་འདུག་ཡ་གཅིག་མ་གཅིག་ཁོང་ཁྲོ་འདི་ཕར་ཕྱོགས་འདི་གི་གྲོགས་པོ་རེད་དོ། ར། འོ་འདི་བསམ་བློ་ཅིག་ཨ་ནི་བཏང་རོགས་གྱིས། ཨ་ནི་མཐའ་མ་དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡིན། ཨ་ནི་རྗེས་མའི་གི་བརྙན་ནང་ལོགས་ལ་ང་ཚོ་ག་རེ་ད་ང་ཚོ་རྩ་ཉོན་དྲུག་གི་ནང་ལོགས་ནས་འདོད་ཆགས་ཚར་རེད། ཁོང་ཁྲོ་ཚར་རེད། ད་དེ་རྗེས་ལ་ང་ཚོ་ད་ཡང་གལ་ཆེན་པོ་ཅིག་ང་རྒྱལ་ཟེར་ཏེ། ཨི་གོ་ལབ་ཀྱི་རེད་བ། ང་ཟེར་ང་རྒྱལ་དེ་གི་སྐོར་སྐད་ཆ་དེ་ང་ཚོ་རྗེས་མའི་བརྙན་གྱི་ནང་ལ་ཞུ་གི་ཡིན། ཨ་ནི་བདུན་ཕྲག་རྗེས་མ་མཇལ་ཡོང་། བཀྲ་ཤིས་བདེ་ལེགས།